ལག་རྗེས་རྩིས་ལ་ཆགས་པའི་ཕྱིར། མ་འཛིན་རྣམ་གྲོལ་ཕྱིར་ན་དེ་ཉིད་བདེན། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན། གཞན་གཞུང་འཇིག་པར་འགྱུར་ལ་ཉེས་པ་མེད་ཅེས་གསུངས་ཡོད་རེད། བྱས་ཙང་ང་རང་ཚོར་སོ་སོའི་གི་ལྟ་བ་དེ་བི་གེ་གི་ལུང་དང་རིགས་པས་གཏན་ལ་ཕབ་ཡོང་དུས་དེ་དང་འགལ་བ་དེ་བི་གེ་གི། དེ་དང་འགལ་བ་གི་ལྟ་བ་སྟོན་པའི་གཞུང་དེ་ལ་ཁོ་རང་གི་བི་གེ་གི་བརྗོད་བྱ་འདྲ་པོ་དེ་འཇིག་འགྲོ་གི་ཡོད་རེད་དེ་ཉེས་པ་ཡོད་མ་རེད་གསུངས་ཡོད་རེད་དེ། ང་རང་ཚོ་དཔལ་ལྡན་ཟླ་བ་གྲགས་པའི་གི་དགོངས་པ་དེ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་རྗེ་རིན་པོ་ཆེ་ནས་བཟུང་། ཨ་ནི་ང་རང་ཚོ་མཁས་གྲུབ་རིན་པོ་ཆེ་ནས་བྱས་པའི་ཅིག་གི་ད་མར་བརྒྱུད་ཡོང་དུས་ཙམ་པ་ད་ང་རང་ཚོ་རི་བོ་དགེ་ལུགས་པའི་གི་སྐྱེས་ཆེན་མང་པོ་ཅིག་གིས་ལྟ་བའི་གི་ཐོག་ལ་དཔེ་དགག་སྒྲུབ་མཛད་པའི་གི་ད་གཞུང་མང་པོ་ཞེ་དྲག་མཐོང་གི་ཡོད་རེད། དེ་ནང་བཞིན་གྱི་དུས་ཕྱིས་ལ་ང་རང་ཚོ་ཆ་བཞག་པ་ཡིན་ན་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་དཔེ་ལྟ་བའི་གི་སྐོར་ལ་དགག་སྒྲུབ་ཞེ་དྲག་གནང་ཡོད་རེད། ལྟ་བ་ཁ་ཅིག་གིས་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་བྱེད་ཀྱི་ལམ་མ་རེད་ཟེར་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་དཔེ་དངོས་སུ་བི་གེ་གི་མིང་འདོན་བྱས་ནས་གསུངས་ཡོད་རེད། དེ་གསུངས་ཡོང་དུས་ཙམ་པ། གང་ཟག་བྱེ་བྲག་པ་དེའི་གི་ལྟ་བ་འཛིན་བསྡད་མཁན་དེ་ཚོ་གི་སེམས་ལ་ཕོག་གི་ཡོད་རེད། ཕོག་ཐུག་ཡོང་གི་ཡོད་རེད། ཕོག་ཐུག་ཡོང་དུས་ཙམ་པ་དེ་སོ་སོ་གི་ལྟ་བ་དེ་དངོས་གནས་ཙམ་པའི་ལྟ་བ་རྣམ་དག་ཡིན་པ་ཅིག་དང་དཔེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་ཡིན་པ་ཅིག་ལུང་དང་རིགས་པའི་སྒོ་ནས་སྒྲུབ་ཀྱི་མེད་དུས་ཙམ་པ་ད་ག་རེ་བཤད་ཀྱི་ཡོད་རེད། ད་ཕ་བོང་ཁ་ཟེར་ཡ་དེ་བདུད་རེད་ཟེར། བདུད་རུ་དྲའི་སྐྱེ་བ་རེད་ཟེར་ཡ་འདྲ་བོ། འོ་ཡ། ཨེ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་གཤེགས་པ་རེད་ཟེར། ད་ཡན་ལག་ཉམས་རྟོགས་བྱེད་ཡ་དེ་ད་དེའི་སྒོ་ནས་ཡོང་བསྡད་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ང་རང་ཚོ་དེ་ག་རེ་ཟེར་དགོས། བོད་ཁ་བ་གངས་ཅན་པའི་གི་དཔེ་བློ་གཟུ་བོར་གནས་པ་རྣམ་པ་ཚོ་གི་དེ་ཚོའི་ཐོག་ལ་དཔྱད་པ་ཅིག་བྱེད་ཤོག་ད། རྗེ་བདེ་ཆེན་སྙིང་པོ་གི་ཅིག་ཆོས་བརྒྱུད་གྲུབ་མཐའ་གཞན་པའམ་ཡང་ན་དཔེར་ན་རྙིང་མ་པ་ལྟ་བུ་ཅིག་གི་ཆོས་དེ་ཆོས་རྣམ་དག་མ་རེད་ཟེར། འོ་དེ་གི་ཆོས་དེ་བྱས་པ་དེ་ཐམས་ཅད་མཁྱེན་པ་ཐོབ་ཀྱི་མ་རེད་ཟེར་དུས་ནམ་ཡང་གསུངས་ཡོད་མ་རེད། གསུངས་འདུག་དང་མི་འདུག་དེ་ད་ལྟ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་གསུང་འབུམ་པོ་ཏི་12་ད་ལྟ་བཞུགས་བསྡད་ཡོད་རེད། དེ་ང་རང་ཚོ་ཚང་མ་ལོག་གི་དཔེ་མགོ་ནས་མཇུག་བར་དུ་ཞིབ་འཇུག་བྱེད་ཤོག་དེ་དེའི་ནང་ལྟོས་ཤོག་དེ་ཡོད་མ་རེད། མ་རེད་དེ། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་ཧྭ་ཤང་གི་ལྟ་བ། དེའི་གི་ལྟ་བ་དེ་གི་ག་རེ་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་བྱེད་ཀྱི་ལམ་མ་རེད་ཟེར་གསུང་གི་ཡོད་རེད། འོ་དེའི་ལྟ་བ་དེ་ཚོ་དེ་ཁ་ཅིག་གིས་ག་རེ་ཟེར་གི་ཡོད་ཟེར་ན། ད་ག་རེ་ཟེར་དགོས། སོ་སོ་གི་ལྟ་བ་དེ་སྔ་འགྱུར་རྙིང་མ་གི་ལྟ་བ་ཡིན་ཟེར། ང་སྔ་འགྱུར་རྙིང་མ་ཡིན་ཟེར། ངའི་ལྟ་བ་དེ་སྔ་འགྱུར་རྙིང་མའི་གི་ལྟ་བ་ཡིན་ཟེར་བཤད་གི་ཡོད་རེད། བྱས་ཙང་དེའི་ལྟ་བ་དེ་གིས་ད་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་བྱེད་ཀྱི་ལམ་མ་རེད་ཟེར་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་གསུངས་འདུག་ན་དེ་དོན་ཡོང་གི་ཡོད་རེད། དེ་ང་རང་ཚོ་གི་བློ་གཟུ་བོར་གནས་པའི་གི་སྒོ་ནས་བོད་རྒྱ་ཆེ་མི་མང་གིས་དེ་ལ་དཔྱད་པ་གནང་དགོས་ཡ་དེ་རེད། དེའི་གི་ཐོག་ལ་བལྟས་ཚེ་ག་རེ་ཟེར་དགོས་རེད། གོ་བ་ལོག་མཁན་གྱི་ཉེན་ཁ་ཡོད་རེད་བསམ་གི་ཡོད་རེད་ངས། ཡིན་དུས་ཙམ་པ་དེ་ཚོ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ཨ་ནི་འོ་ན་ཅིག་མཐུན་འཇུག་བྱེད་མ་ཤེས་པའམ་ཡང་ན་ཅིག་བཟང་བཙོ་བྱེད་མ་ཤེས་པ་རེད་པས། དེ་མ་རེད། དེ་འདྲའི་གི་ལྟ་བ་འཛིན་བསྡད་མཁན་དེ་ཚོ་ལ་ཡང་ན་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་དཔེ་དམིགས་བསལ་གྱི་ཁོ་རང་ཚོ་ལ་ཐུགས་མི་མཉེས་པ་དང་ཅིག་ཕྲག་དོག་འདྲ་བོ་དེ་འདྲའི་གི་སྐད་ཆ་བཤད་པ་རེད་པས། དེ་རྩ་བ་ཉིད་ནས་མ་རེད། སྙིང་རྗེས་ཀུན་ནས་བསླངས་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་མཛད་པ་ཅིག་རེད། ཇི་ལྟར་དེ་ཡིན་དུས་ཙམ་པ་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ཨ་ནི་སྟག་ཕུ་རིན་པོ་ཆེ་ལ་འདུག་སེ་བྱས་ནས་དགོངས་སྐོར་ཞུས་པ་རེད། སྤྱིར་བཏང་སྐབས་དེ་དུས་ན་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་དེ་གསུང་ཆོས་དེ་ཚོ་གནང་ཡོང་དུས་ཙམ་པ་ཨ་ནི་དེ་འདྲའི་གི་ཆོས་བརྒྱུད་གཞན་པ་ལ་ཕོག་ཐུག་འགྲོ་གི་འདུག་ཟེར་ཡ་གི་གླེང་ཕྱོགས་ཅིག་ཡོང་གི་ཡོད་རེད། ཕོག་ཐུག་འགྲོ་སྟངས་དེ་ག་རེ་རེད། ད་ལྟ་ཧྭ་ཤང་གི་ལྟ་བ་འཛིན་དེ་ནི་ལས་རྒྱུ་འབྲས་ག་རེ་ཟེར་དགོས་རེད། ད་ཡོད་མ་རེད་ཟེར་ཡ་པའི་གི་སེམས་ནང་ལ་ཞེན་དེ་ནི་དེ་ཚོ་གི་ལྟ་བ་དེ་ཚོ་དེ་ལ། ལྟ་བ་དེ་ལ་བརྟེན་ནས་ང་རང་ཚོ་འོ་ཡ་ཐར་པ་དང་ཐམས་ཅད་མཁྱེན་པ་གང་ཡང་ཐོབ་ཐུབ་ཀྱི་མ་རེད་ཟེར་གསུངས་ཡོང་དུས་ཙམ་པ་འོ་ད་རྙིང་མ་པ་ལ་བཤད་ཀྱི་འདུག་ཟེར་ཡ་ཁ་སྤྱི་ཚོགས་ཁ་ལ་ད་འདུག་ཟེར་ནས་གླེང་ཕྱོགས་དེ་བཟོ་ཡོང་གི་ཡོད་རེད། དེ་བཟོ་ཡོང་དུས་ཙམ་པ་སྐྱབས་རྗེ་བདེ་ཆེན་སྙིང་པོ་ད་ཁམས་ལ་མར་ཐེངས་གཉིས་པ་ཕེབས་པའི་ཁ་ཐུག་ལ་ཨ་ནི་དེ་གི་སྟག་ཕུ་རིན་པོ་ཆེ་མཇལ་ཡོང་དུས་ཙམ་པ་སྟག་ཕུ་རིན་པོ་ཆེ་གིས་ད་དེ་གསུངས་ཡོད་རེད། བཀའ་ཕེབས་ཡོང་དུས་ཙམ་པ་ཨ་ནི་ལྟ་བའི་སྐོར་ལ་གཞུག་མ་གསུང་ཆོས་དེ་ཚོ་གནང་ཡོང་དུས་ཨ་ནི། ད་ག་རེ་ཟེར་དགོས་རེད། གྲུབ་མཐའ་གཞན་པ་ལ་ཕོག་ཐུག་གི་རིགས་དེ་ཚོ་ལ་ཏོག་ཙམ་དོགས་ཟོན་གནང་ཤོག་ཟེར་བཀའ་ཕེབས་ཡོད་རེད། བཀའ་ཕེབས་ཡོང་དུས་ཙམ་པ། རྗེ་བདེ་ཆེན་སྙིང་པོ་གིས་ད་སྟག་ཕུ་རིན་པོ་ཆེ་ལ་ག་རེ་ཞུས་ཡོད་རེད་ཟེར་ན། ད་ལྟ་གི་ལུང་དེ་ཡར་ཞུས་པ་རེད། དཔལ་ལྡན་ཟླ་བ་གྲགས་པའི་གི་ལུང་དེ། བསྟན་བཅོས་ལག་རྗེས་རྩིས་ལ་རྩོད་ལ་ཆགས་པའི་ཕྱིར། མ་འཛིན་རྣམ་གྲོལ་ཕྱིར་ན་དེ་ཉིད་བདེན། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན། གཞན་གཞུང་འཇིག་པར་འགྱུར་ལ་ཉེས་པ་མེད་ཟེར་བ་དེ་གི་གཞུང་དེ་ཡར་དྲངས་ནས། ངས་ ལྟ་བའི་གི་སྐོར་ལ་མར་བཤད་ཡོང་དུས་ཙམ་པ་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གི་ལྷག་མཐོང་ཆེ་ཆུང་གི་དགོངས་པ་ནང་བཞིན་གྱི་བཤད་ཡོང་དུས་ཙམ་པ་ཨ་ནི་ཁ་ཅིག་ལ་དེ་འདྲའི་དབུ་ཕོག་ཞག་པོ་དེ་འདྲ་ཡོང་གི་འདུག་ཟེར། ད་དེ་ཚོ་ལ་གང་ཡང་བྱེད་ཡ་མི་འདུག་ངས་དེ་མ་ཤེས་ན་ངས་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གི་དེ་ཨ་ནི་ལྷག་མཐོང་ཆེ་ཆུང་གཉིས་ཀྱི་དགོངས་པ་དེ་ཇི་ལྟ་བ་ཉིད་ཀྱི་བཤད་ཐུབ་ཀྱི་མི་འདུག་ཟེར། དེ་ཡིན་དུས་ཙམ་པ་ཨ་ནི་ངས་ག་རེ་ཟེར་དགོས་རེད། ད་ལྟ་དེ་དེ་འདྲ་བཤད་ཡོང་དུས་ཙམ་པ་ད་ཁོང་ཚོ་ཁ་ཅིག་ལ་ཕོག་ཐུག་ཕྱིན་པ་ཡིན་ན་ལ་ཅིག་ད་ག་རེ་ཟེར་དགོས་རེད། ད་ང་ཐབས་ཤེས་མི་འདུག་ཟེར། དེ་ཡིན་དུས་ཙམ་པ་རིན་པོ་ཆེ་དེ་པས་དགོངས་པ་འཁྲུལ་བ་ཅིག་གནང་རོགས་གནང་ཟེར་ནས་ད་ལྟ་དེ་གས་འདུག་ཅེས་ཞུས་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་ཚོ་བཤད་ཡོང་དུས་ཙམ་པ་ད་སྐད་ཆ་དེ་ཚོ་ལ་བསྙད་པའི་ཐོག་ནས་སྐྱབས་རྗེ་ཕ་བོང་ཁ་གིས་ཨ་ནི་པའི་རྙིང་མ་བ་ལ་སྡང་པོ་ཞེ་པོ་བྱེད་ཀྱི་འདུག་བཤད་པ་རེད། དོན་དག་དེ་རྙིང་མ་བ་ལ་སྡང་བ་མ་རེད། ཧྭ་ཤང་གི་ལྟ་བ་ཟེར་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་རེད་ཟེར་དེ་གསུངས་ཡོད་རེད། རེད་དེ་སྐབས་དེ་དུས་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གི་བི་གི་གི་ད་ག་རེ་ཟེར་དགོས་མ་ཞལ་ནས་གསུངས་ཟེར་ན་ད་དེ་ཁ་ཐོག་ལ་བལྟས་ཟེར་ཐབས་མཁས་པོ་འདྲ་བོ་མ་བྱུང་བ་ག་རེ་བྱུང་ཡོད་རེད་ཟེར་ན། ཕལ་ཆེར་ཐ་སྙད་དེ་ཚོ་བེད་སྤྱོད་བཏང་དུས་ཙམ་པ་ཁོ་རང་ཚོ་གི་ང་རྙིང་མ་ཡིན་ཁོ་རྙིང་མ་ཡིན་ཟེར་བཤད་དུས་ཙམ་པ་ད་དེ་ཚོ་གི་ཁོ་རང་ཚོ་གི་བཤད་པ་ནང་བཞིན་གྱི་བི་གི་ཐ་སྙད་དེ་སོར་བཞག་བྱས་བཞག་པའི་བཟོ་ལྟ་ད་ཕལ་ཆེར་ཡོད་སྲིད་པ་འདྲ་བོ་དེ་ཆགས་ཀྱི་ཡོད་རེད། དོན་དངོས་པོ་གནས་ཚུལ་ལ་ད་ད་ལྟ་ང་རང་ཚོ་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ཨ་ནི་ལས་རྒྱུ་འབྲས་ཟེར་ཡ་དེ་མཐར་གཏུགས་ན་ད་ལས་རྒྱུ་འབྲས་མེད་པའི་གི་ལྟ་བ་དེ་ད་དེ་ལ་བརྟེན་ནས་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པ་དུས་ནམ་ཡང་ཐོབ་ཡ་མེད་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་གི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཀྱི་ཡོད་མ་རེད་ཟེར་བ་འདུག་ཟེར་གསུངས་ཡོད་རེད། བྱས་ཙང་ད་དེ་སོགས་ལས་འཕྲོས་པའི་ཐོག་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་གླེང་སློང་མང་པོ་ཅིག་བཟོ་གཞི་རྩ་མང་པོ་ཅིག་བཟོ་ཐོག་ནས་ད་ཅིག་སྐད་ཆ་དེ་ཚོ་གཞི་རྩ་ཆེན་པོ་ཅིག་གི་ཐོག་ནས་ད་ང་རང་ཚོ་རི་བོ་དགེ་ལུགས་པ་འདི་ལ། ཨ་ནི་ཅིག་ག་རེ་ཟེར་དགོས་ཉེན་ཁ་མང་པོ་ཅིག་བཙུགས་ཡོང་གི་ཡོད་རེད། ཡ་ལ་མང་པོ་ཅིག་བཀལ་ཡོང་གི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དགོངས་པ་དེ་ཚོ་ལ་ང་རང་ཚོ་གི་གསལ་བཤད་འདུག་བྱས་ནས་བཤད་དགོས་ཡག་གི་གནད་འགག་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་མཐོང་བའི་ཐོག་ནས་ངས་ད་ལྟ་འདི་གི་ས་བཅད་དེ་ཆེད་མངགས་འདྲ་བོ་ཅིག་ད་ག་རེ་ཟེར་དགོས་རེད། དོན་ཚན་ཅིག་ཆེད་མངགས་བཟོས་ནས་ཨང་འདུག་བྱས་ནས་བཤད་པ་རེད། ད་དེ་ཡིན་དུས་ཙམ་པ་ད་དེ་ཚོ་གི་རེད། ཁོ་རང་ཚོ་ལ་དངོས་ཡོད་གནས་ཚུལ་གྱི་ཅིག་ཕོག་ཐུག་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལྟ་བ་ངའི་ལྟ་བ་དེ་འདི་རེད། ད་དེ་འདི་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་གི་ལྟ་བ་སྤྲོས་ན་མ་དག་པ་ཅིག་ཡིན། ཡིན་པའི་གི་ཁུངས་ལུང་རྒྱུ་མཚན་འདི་རེད་ཟེར། འདི་ལ་བརྟེན་ནས་ཐར་པ་ཐོབ་ཡ་ཡོད། འདི་ལ་བརྟེན་ནས་ཐམས་ཅད་མཁྱེན་པ་ཐོབ་ཡ་ཡོད་ཟེར་ནས་ལུང་དང་རིགས་པས་སྒྲུབ་ཡ་ཡོད་ན་དེ་སྒྲུབ་དགོས་ཀྱི་རེད། དེ་མེད་པ་ཅིག་ལ། ཨ་ནི་བླ་མ་ལ་བས་ཅིག་བདུད་རི་ཁྲོད་སྐྱེ་བ་རེད་ཟེར་ནས་ད་ཕན་ཐོགས་གང་ཡང་ཡོད་མ་རེད། ཨ་ནི་སྐུ་ཕྲེང་གཞུག་མ་དེ་ཚོ་ལ་ཅིག་ཐོས་དང་བལྟས་དང་ཅིག་ད་དེ་འདྲའི་གི་བས་བྱས་ན་ཨ་ནི་དེ་ཅིག་ལས་རྒྱུ་འབྲས་མེད་པའི་གི་ད་བྱེད་སྟངས་རེད་མ་གཏོགས་པ་གི། ཁོ་རང་ཚོ་གི་ལྟ་བ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་འདུག་དང་མི་འདུག་ཁོ་རང་ཚོ་གི་སྤྱོད་པ་དང་སྐད་ཆ་བཤད་སྟངས་བྱ་བ་བྱེད་སྟངས་དེ་ཚོ་ལ་ལྟོས་དགོས་དེ་གསལ་པོ་གསལ་རྐྱང་ཆགས་ཀྱི་རེད། འོ་དེ་ཡིན་དུས་ཙམ་པ་ད་དེའི་གི་ནང་ནས་ཅིག་སྐད་ཆ་འདྲ་བོ་ཅིག་དེ་འདྲའི་གི་མང་པོ་ཅིག་མར་སླེབས་བསྡད་པ་ཡིན་དུས་ཙམ་པ་འདི་ཚོ་ག་འདྲ་ཡིན་པ་ཡིན་ན་བསམ་བསམ་འདྲ་བོ་ཅིག་ད་ང་རང་ཚོ་ཅིག་ད་ལྟ་འདི་ད་ངའི་ཡིག་ཆ་དེ་སྤྱིར་བཏང་ཅིག་བོད་མི་ས་ཡ་དྲུག་གི་བས་ད་སྤྱན་སྔ་ལ་བཀྲམ་བཞག་པ་ཡིན་དུས་ཙམ་པ་ད་བློ་གཟུ་བོར་གནས་པ་རེད། ཨ་ནི་བློ་གཟུ་བོར་མི་གནས་པ་རེད། ད་སུ་དང་སུ་ཡིན་པ་ཡིན་ན་མཐོང་སྲིད་པ་ཅིག་ཡིན་དུས་ད་འདི་མཐོང་ཡོང་དུས་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་ཨོ་ཁོས་ཅིག་བཤད་ཀྱི་མེད་འགྲོ་ཅིག་བཤད་ཀྱི་འདུག་ཨ་བསམ་བསམ་དེ་འདྲ་ཡོང་མདོག་ཁ་པོ་རེད། ཇི་ལྟར་དེ་ཡིན་དུས་ཙམ་པ་ངས་དེ་ཚོ་དེ་དེ་རིང་གསལ་བཤད་བྱས་ནས་ཞུ་དགོས་འདུག་དགོས་ཡ་དེ་རེད། འདི་ལ་བལྟས་ས། གོ་བ་ལོག་པ་འདྲ་བོ་ཐེབས་ཡོང་བསམ་པའི་གི་ད་དོགས་པ་ཅིག་ཡོད་རེད་སོ་སོའི་སེམས་ཀྱི་ནང་ལ། ད་གང་ལྟར་མདོར་བསྟན་བསྡུས་ན་ང་རང་ཚོ་དཔེར་ན་སྐྱབས་རྗེ་བདེ་ཆེན་སྙིང་པོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཅིག་སྔ་འགྱུར་རྙིང་མའི་གི་ཆོས་ཟེར་ཡ་དེ་ལ། ཅིག་ཆོས་ཡང་དག་མ་རེད་ཟེར་གསུངས་བཞག་པའི་གི་ཚིག་ཟུར་ཙམ་ཅིག་ད་ང་རང་ཚོ་ད་ལྟ་འདིའི་ནང་ལ་འདོན་ཡ་ཡོད་མ་རེད། ཇི་ལྟར་སྔ་འགྱུར་རྙིང་མ་ཟེར་ཡོང་དུས་ཙམ་པ་ད་ང་རང་ཚོ་སྔ་འགྱུར་རྙིང་མ་ཟེར་ཡ་དེ་ལ་དང་པོ་ཨ་ལས་ངོས་ཡག་པོ་ཅིག་ཟིན་དགོས་རེད། སྔ་འགྱུར་རྙིང་མ་ཟེར་ཡ་དེ་ལ་ག་རེ་ཅིག་ལ་ཟེར་གྱི་འདུག་འོ་དངོས་ཡོད་གནས་ཚུལ་དེ་ང་རང་ཚོ་སྔ་འགྱུར་རྙིང་མ་ཡིན་བསྡད་པའི་གི་ཆོས་དེ་ལ་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དེ་ཆོས་རྣམ་དག་མ་རེད་ཟེར་ཡ་འདྲ་བོ་ད། ཨ་ནི་དེ་ལས་བརྟེན་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡོད་མ་རེད། ཐོབ་ཡ་ཡོད་མ་རེད་གསུངས་རྒྱུ་ད་ཡིན་འགྲོ་ན་ཅིག་ཡོད་མ་རེད་ཟེར་ཞུ་ཡ་རེད། ད་དེ་ལ་ཁ་ལ་ཁྱིའི་ནང་ནས་དོན་དངོས་པོ་གནས་ཚུལ་ལ་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་སྤྱོད་ལས་འདས་པའི་གི་ཨ་ནི་དེ་ལྟ་སྤྱོད་དང་མི་མཐུན་པ་གི་ལྟ་སྤྱོད་དེ་ཚོ་དེ་ལ་བརྟེན་ནས་ད་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་ཡ་གི་ལམ་མ་རེད་ཟེར་ནས་ཚིག་ཐག་བཅད་ནས་གསུངས་གནང་བ་རེད། གསུངས་པ་དེ་ལ་ཡང་སྙིང་རྗེས་ཀུན་ནས་བསླངས་ནས་གསུངས་པ་ཅིག་རེད་མ་གཏོགས་པ་གི་གང་ཟག་ཁོ་རང་ཚོ་ལ་སྡང་ཟུག་བྱས་བྱས་པ་མ་རེད། རྩ་བའི་གི་ཆ་ནས་ང་རང་ཚོ་ཚང་མ་ལོ་ལ་དེ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གི་ལམ་དེ་སྟོན་ཡོང་དུས་ལམ་ག་རེ་ཟེར་དགོས་རེད། ནོར་བ་དེ་ བཀག་ནས་ལམ་མ་ནོར་བ་དེ་སྟོན་དགོས་ཀྱི་ཡོད་རེད། བྱས་ཙང་ཡིན་དུས་ཙམ་པ་ལམ་ནོར་བ་དེ་བཀག་ནས་ལམ་མ་ནོར་བ་སྟོན་པ་དེ་འདྲས་ཅིག་རེད། འོ་དེ་འདྲས་རེད་མ་གཏོགས་པ་གི་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དཔེ་ཅིག་སློབ་དཔོན་རིན་པོ་ཆེ་གི་ཅིག་སྔ་འགྱུར་རྙིང་མ་བཀག་བཞག་པའི་བཟོ་འདྲ་བོ་ཅིག་ད་ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་བཤིག་པ་འདྲ་བོ་དེ་ཅིག་པདྨ་བཀའ་ཐང་ཟེར་ཡ་དེ་ཚོ་དེ་ནད་གཞི་གཉིས་ལ་སྐྱོར་བ་རེད་བཏབ་པ་རེད་ཟེར་ཡ་དེ་ཚོ་དེ་གཞི་མེད་ཀྱི་སྙོན་འཛུགས་བྱས་བཞག་པ་ཅིག་རེད་མ་གཏོགས་པ་གི་དངོས་ཡོད་གནས་ཚུལ་གྱི་དཔེ་ཁུངས་སྐྱེལ་ཡ་ཡོད་རྒྱུ་ཁྱོན་ནས་ཡོད་མ་རེད་ཞུ་ཡ་རེད། ད་དེ་འདྲའི་བཤད་དེ་ཉིད་ཀྱི་གར་གྱི་མི་གང་ལ་གང་ཚོད་ཀྱི་བྱུང་བ་ཡིན་ཙང་ཨ་ནི་དེ་ཚོ་དེ་ཡར་བེད་སྤྱོད་བཏང་དེ་ཚོ་དེ་ལམ་འབྲས་བྱས་ཐོག་ནས་ད་གོང་ས་ཆོས་ཀྱི་བབ་ཀྱི་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ད་ཉམས་མ་བདེ་ཆུ་མ་བདེ་ཟེར་ཡ་ད་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཁ་ཏུ་ཁ་ཏུ་བྱས་ནས་ཡིན་ཅིག་ཟེར་ཡ་ད་འདུག་སེ་བྱས་ནས་མཛད་པ་རེད་ཞུ་ཡ་རེད། ཨོ་དེ་ནས་ད་རྣམ་པ་ཚོ་ལ་ད་ཞུ་ཡ་ད་དེ་རིང་གི་ཁ་སོ་གི་ད་ཞུ་ཡ་དེ་ད་ད་ག་ས་ཅིག་ཡིན་པ་འདྲ། དེ་ནས་སང་ཉིན་ཞུ་ཡ་དེ་ད་ད་ལྟ་དེ་རེད་བཞག་ས་ཅིག་དེ་ནས་གོང་ས་ཆོས་ཀྱི་དཔེ་ཕ་ཁུ་བླ་མའི་ཞལ་ལུང་མ་མཐོང་གོང་ནས་འཛིན་མི་རིན་པོ་ཆེ་གི་མཛད་འཕྲིན་འགོག་བཞིན་ཡོད་པ་ཟེར་ཡ་ད་དེ་ནས་སླེབས་བཞག་ཨ་ནས་སང་ཉིན་དེ་ནས་ཡང་ཨོ་ཚིག་ཁ་ཤས་མ་ཞུ་ཡ་བྱས་ཨ་ནས་དེ་རིང་ད་ཞུ་མཚམས་དེ་ད་ག་བཞག་གི་ཡིན། ཨ་ནས་ཕལ་ཆེར་ད་ཆུ་ཚོད་1་ཙམ་ཟིན་ཚར་བ་འདྲ། ཨོ་དེ་ཡིན་དུས་ཙམ་པ་ཨ་ནས་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནས་ཁམས་བཟང་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་དྭངས་གཙང་ལྷན་འཛོམས་ཀྱི་གྲྭ་ཚོགས་ཆེན་པོ་འདི་གི་ཚོགས་གཙོ་རྒན་ཞི་བདེ་ལང་ཚོ་ལགས་གཙོས་པའི་དེ་ནས་བླ་སྤྲུལ་དགེ་བཤེས་རྣམ་པ་དང་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཚང་རྣམ་པ་ལྷན་རྒྱས་ཚང་མ་ལོ། སྐུ་ཁམས་བཟང་། ད་དེ་རིང་ང་རང་ཚོ་འདི་ནས་ཞུ་ཡ་དེ། ད་ས་བཅད་འདྲ་བོ་དེ་གོང་ས་ཆོས་ཀྱི་དཔེ་ཕ་ཁུ་བླ་མའི་ཞལ་ལུང་མ་མཐོང་གོང་ནས་འཛིན་མི་རིན་པོ་ཆེ་མཛད་འཕྲིན་འགོག་བཞིན་ཡོད་པ་ཟེར་ཡ་ད་དེ་རེད། ད་དེ་དེའི་སྐོར་དེ་གཙོ་བོ་ད་ལྟ་དེ་ཕ་ཁུ་བླ་མའི་ཞལ་ལུང་ཟེར་ན་འདྲ་ད་འཛིན་མི་རིན་པོ་ཆེ་གི་སྐོར་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་འདུག་སེ་བྱས་ནས་ས་བཅད་འདྲ་བོ་ཅིག་བི་གའི་རྩལ་དུ་བཏོན་ནས་བྲི་དགོས་ཡ་དེ་ག་རེ་རེད་ཟེར་ན། ད་ལྟ་ད་ང་རང་ཚོ་སྐྱབས་རྗེ་འཛིན་མི་རིན་པོ་ཆེ་གིས་མཛད་པའི་གི་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་གི་ད་དེབ་ཅིག་ཐོན་པ་རེད། ཨ་ནི་དེའི་གི་དེབ་དེ་ལ་ད་རང་བཞིན་གྱི་ཕྱོགས་གཉིས་ཀ་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ད་ག་རེ་ཡིན་པ་ཡིན་ན་བསམ་བསམ་འདྲ་བོ་ད་དགོངས་ཕྱོགས་ཅིག་ཡོང་སྲིད་བསྡད་པ་ཅིག་ད་ཡོང་བསྡད་འདུག་ཆགས་བསྡད་ཀྱི་ཡོད་རེད། གཅིག་ནི་རྒྱུ་མཚན་དེ་རེད། གཅིག་ནི་ཨ་ནི་ད་ཕ་ཁུ་ག་རེ་ཟེར་དགོས་རེད། ཕ་གི་གི་ཐོག་མར་གོང་ས་ཆོས་ཀྱི་དཔལ་གྱི་ད་ནང་ང་རང་ཚོ་ཁ་དང་ཁ་ཕོ་ཡན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་དགོས་ཡ་དེའི་གཞི་རྩ་རུ་བོ་རྐྱེན་སློང་མཁན་དེ་སློང་ད་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་རེད་ཟེར་འདུག་བྱས་ནས་གསུངས་ཡོད་རེད། ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་ཐོན་ཡོང་དུས་ཙམ་པ་ཨ་ནི་ཅིག་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད་ད། ད་ལྟ་འདི་གི་ཕར་ཚུར་ཕྱོགས་མང་པོ་ཅིག་ལ་བསམ་བཏང་ནས་ཨ་ནི་པའི་ལས་ཀ་དེ་འགོ་བཙུགས་པ་ཡིན་མདོག་མདོག་འདྲ་བོ་ད་དེ་འདྲ་བྱས་ནས་བཤད་ཡོང་གི་ཡོད་པ་ཡིན་དུས། ཨ་ནི་དེ་གི་ཐོག་ལ་ད་ག་རེ་ཟེར་དགོས་རེད་ད། རང་བཞིན་གྱི་ཕྱོགས་གཉིས་ཀའི་གི་ཐོག་ནས་ད་ཅིག་ད་ད་ག་རང་ཡིན་པ་ཡིན་ཤག་ཤག་འདྲ་བོ་ཅིག་གི་ཨོ་བསམ་བློ་ཅིག་བཏང་བྱས་ནས་ད་འདུག་བྱས་ནས་བསྡད་བསྡད་ཀྱི་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙམ་པ་ད་དེ་གོང་ས་བཅུ་བཞི་པ་མཆོག་གིས་ག་འདྲ་རེད་ཟེར་ན་དངོས་ཡོད་གནས་ཚུལ་རེད་པས་ཟེར་ན་ད་དངོས་ཡོད་གནས་ཚུལ་ཟེར་ཁྱོན་ནས་ཆགས་ཀྱི་ཡོད་མ་རེད། དེ་ནས་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་ད་ག་འདྲ་ཡིན་པ་ཡིན་ན་བསམ་བསམ་འདྲ་བོ་ཅིག་ད་དེ་འདྲ་ཡོང་སྲིད་པ་ཅིག་རེད། གང་ཡིན་ཟེར་ན་ཕ་ཁུ་བླ་མའི་ཞལ་ལུང་གི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། ང་རང་ཚོ་དེ་ད་དགེ་ལུགས་པ་གི་ཕ་གི་གི་བླ་ཆེན་མི་ཆེན་མང་པོ་ཅིག་ལ་ད་གྱོད་དང་གང་ཅི་ལ་སོགས་པའི་གི་ད་བཀྲ་མི་ཤིས་པའི་གི་རྐྱེན་ངན་མང་པོ་ཅིག་འཕྲད་པའི་དེ་ད་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ལ་དངོས་སུ་མིག་མཐོང་ལག་ཟིན་བྱུང་བསྡད་པ་རེད། ད་དེ་ཚོ་དེ་ཅིག་སྲུང་མ་དང་ཕར་ཚུར་འཁོན་པའི་བཟོ་འདྲ་བོ་ཅིག་གི་རྒྱུ་མཚན་གྱི་ཐོག་ནས་ད་ད་ལྟ་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་འདུག་སེ་མར་བྲིས་བཞག་རྒྱུ་རེད། དེ་ནས་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་ང་རང་ཚོ་བསྟོད་འགྲེལ་དམ་ཅན་རྒྱ་མཚོ་གི་ཁ་སྐོང་གི་ཚུལ་དུ་ཆགས་བསྡད་ཀྱི་ཡོད་རེད། དེ་ག་འདྲ་རེད་ཟེར་ན། ང་རང་ཚོ་བསྟོད་འགྲེལ་དམ་ཅན་རྒྱ་མཚོ་གི་ནང་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཕ་གི་གི་ག་རེ་གསུངས་ཡོད་རེད་ཟེར་ན། ད་ང་རང་ཚོ་རྩ་བའི་གི་ནང་ལ་དགའ་ལྡན་བསྟན་ལ་སྲེད་ལྷན་འཇུག་བྱེད་པ། བདག་ཉིད་ཆེ་དང་ཕ་དང་དཔུང་བཅས་སུ། ཐར་པའི་དོན་ལྡན་གྱེན་དུ་བརླག་པ་ཡི། ཞྭ་སེར་བསྟན་པའི་དགྲ་ལྷ་ཁྱོད་ལ་བསྟོད་ཟེར་ཡ། ད་དེའི་གི་རྩ་བའི་གི་ཚིག་དེ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མར་འགྲེལ་བཤད་ད་བསྐྱོན་པའི་ཁ་ཐུག་ལ། པཎ་ཆེན་བསྟན་པའི་དབང་ཕྱུག་ཟེར་ད་ཁོང་པཎ་ཆེན་སྐུ་ཕྲེང་བརྒྱད་པ་དེ། དེ་ད་ཨ་ནི་དེ་མོ་རིན་པོ་ཆེ་གི་སྐོར་ད་ཟུར་ཙམ་འདྲ་བོ་ཅིག་འདུག་སེ་གསུངས་གནང་ཡོད་རེད། ཨ་ནི་དེ་གསུངས་ནས་མཇུག་སྡོམ་འདྲ་བོ་དེ་ག་འདྲ་བསྐྱོན་ཡོད་རེད་ཟེར་ན། ད་ ད་འདིའི་སྐོར་ལ་ངོ་མཚར་བའི་གི་ལོ་རྒྱུས་གཏམ་རྒྱུད་དཔེ་མང་པོ་ཞེ་དྲག་ཡོད་རེད་ཟེར། ཡིན་ན་ཡང་ད་ལྟ་དགོས་པ་ལ་བཀག་རྒྱ་ཆེ་བར་མཐོང་ནས་ཨ་ནི་ཁོང་གིས་ད་ལྟ་དེ་ཆ་ཚང་བྲིས་མེད་ཟེར་ད་འདུག་བྱས་ནས་གསུངས་གནང་ཡོད་རེད། ཨ་ནི་དེའི་གི་འདི་དང་འབྲེལ་བའི་གི་གནས་ཚུལ་དེ་ཚོ་དེ་དག་ཕལ་ཆེ་བ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མང་པོ་ཅིག་ད་ད་ལྟ་སྐྱབས་རྗེ་འཛིན་མི་རིན་པོ་ཆེ་ལ་འདུག་སེ་བྱས་ནས་མར་བཀའ་ཕེབས་ཡོད་རེད། བཀའ་གནང་བྱས་པས་ད་གནས་ཚུལ་འདི་འདི་རེད་ཟེར་བས་ད་ལོ་རྒྱུས་དེ་ཚོ་ཆ་ཚང་ལོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སྐྱབས་རྗེ་འཛིན་མི་རིན་པོ་ཆེ་ལ་གསུངས། ཨ་ནི་སྐྱབས་རྗེ་འཛིན་མི་རིན་པོ་ཆེ་གིས། དེ་ནས་ཁོང་གིས་ཡང་ཅིག་ད་གནས་ཚུལ་མང་པོ་ཅིག་མངོན་སུམ་གྱི་ཕ་གི་གི་གཟིགས་པ་མང་པོ་ཅིག་བྱུང་ཡོད་རེད། འོ་དེ་ཚོ་ཚང་དེ་ཚོ་ཁག་ཅིག་གི་ཚུར་ཁ་བསྐངས་ནས་ཨ་ནི་ད་ལྟ་དེ་དེ་འདྲའི་གི་ལོ་རྒྱུས་ཁག་ཅིག་ད་ཕ་གི་གི་དོན་དག་ལ་དངོས་ཡོད་ཡིན་བསྟན་པ་ཅིག་ལ་ཨ་ནི་མ་གསུང་སྒྲོས་ཀྱི་ཐོག་ནས་ཡོང་བསྡད་པའམ་ཡང་ན་ཅིག་ག་རེ་ཟེར་དགོས་རེད། དངོས་སུ་ཕ་གི་ཅིག་སྔ་རྗེས་སུ་མཐོང་མཐོང་བྱུང་བསྡད་པའི་གནས་ཚུལ་དེ་འདྲའི་གི་རིགས་ཀྱི་ད་ཚུར། ཕྱོགས་སྒྲིག་རི་བོ་བྱས་བྱས་ནི་དེབ་ཀྱི་སྒང་ལ་བཀོད་བཞག་པ་ཅིག་རེད། དེ་འདྲས་ཅིག་རེད་མ་གཏོགས་པ་གི། དེ་གཞན་པའི་གི་གནས་ཚུལ་ད་གང་ཡང་ཡོད་མ་རེད། དེ་འདྲའི་གི་ཅིག་ལོ་རྒྱུས་གནས་ཚུལ་ཟེར་ཡ་དེ་ང་རང་ཚོ་ལྷ་ཆོས་སྐྱོང་སྲུང་མ་སུ་དང་སུ་ཡིན་ཡང་ན་ལས་ཡོད་བསྡད་པ་ཅིག་ཆགས་ཡོད་རེད། ཆོས་སྐྱོང་སྲུང་མ་བཞག་བྱས་ནས་ཨ་ནི་པའི་མཁའ་འགྲོ་མ་ཟེར་ཡ་འདྲ་བོ་ད་དེ་ཚོ་ཁོངས་བྱས་ནས་ཨ་ནི་སྐྱེས་བུ་དམ་པ་ཁག་ཅིག་ལ་པའི་བར་ཆད་བྱུང་བའི་གནས་ཚུལ་ཡང་མང་པོ་ཞིག་རག་ཡོད་རེད། ང་རང་ཚོ་ཆོས་སྐྱོང་སྲུང་མ་ཟེར་ཡོང་དུས་ཙམ་པ་ད། ང་རང་ཚོ་གི་ཚང་མ་ལོག་གི་མཁྱེན་གི་རེད། ཆོས་སྐྱོང་སྲུང་མ་ཟེར་དུས་ཙམ་པ་པའི་ཁ་གདངས་མཆེ་བ་གཙིགས་ཨ་ནི་ལག་ལ་མཚོན་ཆ་སྣ་ཚོགས་ཐོགས་བསྡད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་སུའི་སྒང་ལ་འདུག་སེ་བྱས་བསྡད་ཡོད་རེད་ཟེར་ན་ང་སོ་སོ་གི་གི་བསྟན་པ། དེ་གི་གི་ད་སྲུང་ཡག་གི་བསྟན་པ། དེའི་གི་ཆེད་དུ་ཨ་ནི་ད་འདུག་སེ་གནང་བསྡད་པ་ཡིན་པ་དེ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ཆོས་སྐྱོང་སྲུང་མ་ཟེར་ཡ་དེ་ཁོངས་ནས་སྐྱེས་བུ་དམ་པ་མང་པོ་ཅིག་གི་དེ་གི་གི་མཛད་པ་འཕྲིན་ལས་ལ་བར་བར་ཆད་བྱུང་བའི་གི་ལོ་རྒྱུས་ས་དགེ་བཀའ་རྙིང་ད་ཡོངས་སུ་རྫོགས་པ་ལ་ཡོད་བསྡད་པ་ཅིག་རེད། དེ་ང་རང་ཚོ་དགེ་ལུགས་པ་གཅིག་པོ་ཅིག་དང་ཨ་ནི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གཅིག་པོའི་གི་གནས་ཚུལ་ཅིག་མ་རེད། དཔེར་ན་གནས་ཆུང་བ་གི་སྐོར་ལ་བྱས་པ་ཡིན་ན་ད་མང་པོ་ཞེ་དྲག་གི་ལོ་རྒྱུས་རེད། ཨ་ནི་སྐྱེས་ཆེན་དམ་པ་མང་པོ་ཅིག་གི་དཔེར་གནས་ཆུང་བ་ལ་ཕ་གི་གི་ཡང་ཅིག་ག་རེ་ཟེར་དགོས་རེད་མ། ཨོ། དཔེ་ས་གི་ཕ་གི་དམ་དྲག་བྱས་པའི་གི་ལོ་རྒྱུས་ཡང་མང་པོ་ཞེ་དྲག་རེད། རེད་དེ་ད་ད་ལྟ་ང་རང་ཚོ་སྐབས་སུ་བབ་པ་དེ། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་འདི་ཉིད་བདག་ད་ཨ་ནི་པའི་འཁོན་པའི་གི་ད་བོད་ཁ་བ་གངས་ཅན་མི་གི་པའི་ཅིག་བླ་ཆེན་མི་ཆེན་མང་པོ་ཅིག་གི་ད་ལོ་རྒྱུས་ཅིག་ལོ་རྒྱུས་དེ་འདྲ་ཅིག་ད་ཕྱོགས་གཅིག་ཏུ་བཀོད་ནས་ད་སྐྱབས་རྗེ་འཛིན་མི་རིན་པོ་ཆེ་གི་ད་དེ་འདྲའི་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་འདུག་སེ་བྱས་ནས་མཛད་བཞག་པ་ཙམ་རེད། རེད་མ་གཏོགས་པ་གི་ད་དེ་ལ་བརྟེན་པའི་གི་སྒོ་ནས་ང་རང་ཚོ་ཆོས་བརྒྱུད་གཞན་པའི་ལ་ཕོག་ཐུག་འགྲོ་དགོས་ཡག་གི་གནས་ཚུལ་གང་ཡང་ཡོད་མ་རེད། ད་ག་རེ་རེད་ཟེར་ན་དེའི་གི་ནང་ལ། བླ་ཆེན་མི་ཆེན་མང་པོ་ཅིག་སྤྲུལ་པའི་བསྟན་སྲུང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་ཁོང་ཁྲོའམ་ཕོག་ཐུག་དེ་འདྲ་བྱུང་ཡོད་རེད། འབྱུང་རྐྱེན་འདྲ་པོ་དེ་ག་རེ་རེད་ཟེར་ན་ཁོང་རྣམ་པ་དེ་ཚོ་དེ་ང་རང་ཚོ་རི་བོ་དགེ་ལུགས་པ་གི་ལྟ་གྲུབ་གཙང་མ་བསྐྱང་འོས་པའི་གི་མི་རྐྱང་རྐྱང་ཆགས་བསྡད་ཡོད་རེད། ཐོག་མར་དེ་ཚོ་བསྐྱང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། རི་བོ་དགེ་ལུགས་པ་གི་ལྟ་གྲུབ་གཙང་མ་འཛིན་མཁན། ལྟ་རྒྱུད་གཙང་མ་འཛིན་མཁན་རྐྱང་རྐྱང་ཆགས་ཡོང་དུས་བར་སྐབས་གཅིག་ནས་ཨ་ནི། ཁོ་རང་ཚོ་གི་ཅིག་བསྟན་པ་ལ། བསྲེ་ལྷད། ད་རང་རྒྱུད་ཀྱི་ཐོག་མར་རང་རྒྱུད་ཀྱི་བསྟན་པ་ལ་བསྲེ་ལྷད་ཞུགས་པ་རེད། ད་ཅིག་ཆོས་བརྒྱུད་འདྲ་མི་འདྲ་ཡིན་ཟེར་དེ་ཉིད་ད་གང་ལྟར་རྙིང་མ་ཡིན་ཟེར་གྱི་ཡོད་རེད། གང་ལྟར་ང་རང་ཚོ་སྔ་འགྱུར་རྙིང་མ་ཟེར་ཡ་དེ་ད་ཡིན་ད་མིན་ཤེས་ལྟ་རྒྱུ་རེད། གང་ལྟར་ཅིག་ཕ་གི་གི་ད་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཆང་ཟེར་ཡ་འདྲ་བོ་དེ་ཆང་ད་ཅིག་ཨ་ནས་ཅིག་བུད་མེད་གཞོན་ནུ་མ་ལ་དཔེ། ཅིག་ཚོད་མེད་པའི་གི་ད་དགའ་བོ་བྱེད་དེ་ནས་དེ་འདྲའི་མང་པོ་ཅིག་དང་ཕར་ཚུར་འབྲེལ་བ་བྱས། ཨ་ནི་སོ་སོ་ཡང་ཅིག་ཐོག་མར་རི་བོ་དགེ་ལུགས་པ་གི་པའི་ལྟ་རྒྱུད་གཙང་མ་འཛིན་མཁན་ཡིན་བཞིན་དུ་ལ་ཨ་ནི་ཅིག་ཕ་གི་གི་ག་རེ་ཟེར་དགོས་བསླབ་ཁྲིམས་དེ་ཚོ་ཡལ་བར་དོར་འདུག་ནས་ཨ་ནི་ཅིག་ཆང་དང་བུད་མེད་གཉིས་ལ་རྐྱང་རྐྱང་པའི་མགོ་འཁོར་དེ་ཉིད་ད་དེ་འདྲའི་གི་རིགས་མང་པོ་ཅིག་ཆགས་པ་རེད། དེ་འདྲའི་ཅིག་ཆགས་ཡོང་པའི་ཁ་ཐོག་ལ་ཨ་ནི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན་དཔེ་ཉམས་སྣང་འདྲ་བོ་འདྲ་མི་འདྲ་མང་པོ་བཏོན་ནས་ད་ཁྱེད་རང་དེ་འདྲའི་མ་གནང་རོགས་གྱིས་ཟེར་ནས་ཐོག་མར་འབོད་སྐུལ་འདྲ་བོ་དེ་མང་པོ་ཞེ་དྲག་ཕུལ་བའི་ལོ་རྒྱུས་ཡོད་རེད། ཨ་ནི་དེ་ཚོ་ཁྱོན་ནས་གསན་བསམ་མ་བྱས་པ་ཅིག་ད་དུང་ཡང་དཔེ་ཅིག་ང་རང་ཚོ་ཅིག་ལྷ་མི་ཆོས་གསུམ་ལ་ཅིག་ཧ་ལམ་ཚོ་ཁྱོད་དེ་ཅིག་ཁ་ཐིག་འདྲ་བོ་ཅིག་བླངས་བྱས་ནས། ཨ་ནི་ཅིག་ཕ་གི་གི་ཅིག་བྱེད་ཡག་དེ་ཚོ་དེ་ད་དཔེ། ཅིག་ནང་ཆང་གཉིས་ལ་རྐྱང་རྐྱང་སྤྱོད་བསྡད་ཡག་གི་བཟོ་འདྲ་ད་དེ་འདྲའི་གི་དཔེ་ཚོད་མེད་པའི་ལས་ཀ་ཅིག་བྱེད་ཨ་མ་ཡོང་དུས་ཙམ་པ། ཨ་ནི་གྱོད་དང་ཁ་མཆུ་ལ་སོགས་པ་དང་ད་བཀྲ་མི་ཤིས་པ་གི་པའི་གནས་ཚུལ་མང་པོ་ཞེ་དྲག་བྱུང་ཡོད་རེད་དེ་ཚོ་ལ། བྱས་ཙང་དེ་ཚོ་དེ་འདུག་ཅེས་ཡོང་དེ་ཡ་དེ་ག་རེ་རེད་ཟེར་ན། རང་བཞིན་གྱི་ཕྱོགས་གཅིག་ཆོས་ལུགས་ཀྱི་འགྲོ་སྟངས་ཟེར་ཡ་འགྲོ་དེ་ཚོ་ཞེ་དྲག་གི་ཧ་མ་གོ་མཁན་མགོ་མ་ཚོས་མཁན་དེ་ཚོ་གི་ག་རེ་བསམ་གི་ཡོད་རེད་ཟེར་ན། ཨོ་བླ་མ་དེ་ཚོ་ད་ཨ་ནི་པའི་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་དེ་འདྲ་རེད་ཤག་ཟེར། དེ་ཚོ་ལ་ཅིག་འཁོན་དེ་ཚོ་ལ་ཅིག་བར་ཆད་བཏང་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོའི་དངོས་གནས་དྲང་གནས་ཀྱི་དཔེ་ཅིག་གདོན་འདྲེ་འདྲ་པོ་ཅིག་མེད་འགྲོ། ད་འདིའི་དཔེ་ཉེན་ཁ་ཚ་པོ་ཅིག་རེད་འདུག་བ་བསམ་པའི་གི་དེ་འདྲའི་གི་ལོག་རྟོག་འབྱུང་སྲིད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་དེ་འདྲ་མ་རེད། གང་ཡིན་ཟེར་ན་ང་རང་ཚོ་སྲུང་མ་ཟེར་ཡོང་དུས་ཙམ་པ་སྲུང་ཡག་ཅིག་ཡོད་རེད། སྲུང་མཁན་ཅིག་རེད། ཁོ་རང་སྲུང་མཁན་ཅིག་ཡིན་ཟེར་གྱི་ཡོད་རེད། སྲུང་ཡག་དེ་ག་རེ་རེད། བསྟན་པ་སྲུང་དགོས་ཀྱི་ཡོད་རེད། བསྟན་པ་ཟེར་ཡག་དེ་ང་རང་ཚོ་ཕྱི་ནས་སྲུང་ཡག་དང་ནང་ནས་སྲུང་ཡག་ཟེར་ཡག་འདྲ་བོ་ད་དེ་གཉིས་ཡོང་ཆོག་གི་རེད། ནང་ནས་ང་རང་ཚོ་བསྟན་པ་འཇིག་ཟེར་ཡག་དེ་ཚོ་ཉེན་ཁ་ཆེན་པོ་ཞེ་དྲག་རེད། ཕྱི་ལོགས་ནས་ཅིག་དགྲ་འདྲ་པོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་སེམས་ཅན་སྤྱི་མཐུན་གྱི་ལས་ཟེར་ཡག་དེ་ཚོ་དེ་ལ་ང་རང་ཚོ་གང་ཟག་བྱེ་བྲག་པ་རེ་ཙམ་གཉིས་ཙམ་གྱིས་དེ་འགྱུར་ལྡོག་བཏང་ཡག་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ནང་ལ་གང་ཟག་བྱེ་བྲག་པ་གིས་ང་རང་ཚོ་སེང་གེའི་ཁོག་པ་ལ་འབུ་ཞུགས་པ་ནང་བཞིན་གྱི་ཆགས་པ་ཡིན་ན་བསྟན་པ་ཟེར་ཡག་དེ་ཚོ་དེ་རྩ་མེད་འགྲོ་ཡག་ལ་ཉེན་ཁ་ཆེན་པོ་ཡིན་དུས་ཙམ་པ། ཨ་ནི་བསྟན་པ་ནང་ནས་སྲུང་མཁན་གྱི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་སྲུང་མ་ཟེར་རྒྱུ་དེ་ང་རང་ཚོ་དེ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གཅིག་པོ་མ་རེད། ཕལ་ཆེ་བ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ཁྲིམས་དཔོན་ཟེར་ཡག་ཅིག་ཡོད་རེད་བ། ཁྲིམས་ཟེར་ཡག་དེ་ནང་ལོགས་ཀྱི་ཁྲིམས་དེ་སྲུང་མཁན་རེད་མ་གཏོགས་པ་གི་ཕྱི་ལོགས་ཀྱི་དཔེ་དེ་གི་ཅིག་རྒྱལ་ཁབ་དེ་གི་རྒྱལ་ཁབ་དེ་ལ་ཅིག་ཨ་ནི་དཀའ་ངལ་སྤྲད་ཡོང་མཁན་ཅིག་ཡོད་ན་དེ་གདོང་ལེན་བྱེད་མཁན་དེ་ད་ལྟ་དེ་ཁྲིམས་དཔོན་དེ་མ་རེད། དེ་ནང་བཞིན་གྱི་ང་རང་ཚོ་སྲུང་མ་ཟེར་དུས། བསྟན་པ་ནང་ནས་སྲུང་མཁན་ཅིག་འོ་དེ་འདྲ་ཅིག་ཆགས་ཡོང་བ་ཡིན་དུས། ཨ་ནི་བསྟན་པ་ནང་ལ་ད་ག་འདྲ་བྱས་ནས་ཉམས་ཀྱི་ཡོད་རེད་ཟེར་ན། བསྟན་པ་ལ་བསྲེ་ལྷད་བྱུང་ནས་ཉམས་ཆག་ཡོང་གི་ཡོད་རེད། བསྟན་པ་ལ་བསྲེ་ལྷད་བྱུང་ནས་ཉམས་ཆག་བྱུང་ཡོང་དུས་ཙམ་པ་ཨ་ནི་བསྟན་པ་ཟེར་ཡ་དེ་དཔེ་སེང་གེའི་ཁོག་པ་ནང་ལ་འབུ་ཞུགས་པ་ནང་བཞིན་བྱས། ག་དུས་འདི་དུས་རེད་ཟེར་ཡ་མེད་པ་གང་ལྟར་ག་ལེ་ག་ལེ་ལ་ད་གང་ལྟར་བསྟན་པ་དེ་རྩ་མེད་འགྲོ་ཡ་ལ་ཡིན་པ་ཡིན་དུས་དེ་ཚོ་གི་ཐོག་ལ་ད། བསྟན་པ་ནང་ནས་སྲུང་མཁན་ཆགས་བསྡད་ཀྱི་ཡོད་རེད། སྲུང་མ་ཟེར་ཡ་དེ་ཚོ་དེ་ཕལ་ཆེ་བ་དེ་གི་འདུག་སེ་བྱས་ནས་ཨ་ནི་དཔེ་བསྟན་པ་ནང་ལོགས་ལ་སུ་དང་སུ་སུ་དང་སུ་ཡིན་པ་ཡིན་ན་དེ་བསྟན་པ་ནང་ལོགས་ལ་བསྲེ་ལྷད་ཞུགས་ཡ་དེ་ཚོ་དེ་གི་ཐོག་ལ་ད་དཔེ་ག་རེ་ཟེར་དགོས་རེད། བོད་ཀྱི་གི་ད་དོ་སྣང་ཞེ་དྲག་གནང་གི་ཡོད་ཡིན་པ་རེད། སྲུང་མ་དེ་ལྷག་པར་དུ་གི་ང་རང་ཚོ་སྤྲུལ་པའི་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོང་ཐོག་མར་ཐུགས་བསྐྱེད་པ་དེ་ཡང་ང་རང་ཚོ་དགའ་ལྡན་པའི་བསྟན་པ་འདི་ལ་བསྲེ་ལྷད་བྱུང་ཡ་དེ་ལ་དཔེ་ཆེད་དུ། བསྟན་པ་འདི་ལ་བསྲེ་ལྷད་བཏང་མཁན་དེ་ཚོ་ལ་ཆེད་དུ་ཚར་གཅོད་ཡག་གི་ཆེད་དུ་བསམ་བཞིན་དུ་དྲག་པོ་བསྐོར་བཞིན་པ་ཅིག་ཡིན་དུས་ཙམ་པ་ད་བསྟན་པ་ནང་ནས་བསྲེ་ལྷད་ག་རེ་ཟེར་འབྱུང་མཁན་དེ་ཚོ་ཚར་བཅད་པ་རེད་སྐབས་དེ་དུས། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་རྩ་བའི་གི་བོད་ཀྱི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དགའ་ལྡན་བསྟན་ལ་བསྲེ་ལྷད་འཇུག་བགྱིད་པའི། བདག་ཉིད་ཆེ་དང་ཕ་དང་དཔོན་ཆེན་སོགས། ཐལ་བའི་རྡུལ་ཕྲན་བཞིན་དུ་བརླག་ཟེར་བ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། འདི་འདུག་སེ་བྱས་ཡོང་དུས་ཙམ་པ་ཧོབ་སེ་ཀྱི་བསམ་བློ་བཏང་མ་ཤེས་པ་དང་དཔྱད་པ་བྱེད་མ་ཤེས་པ་བཅས་ཀྱིས་བལྟས་པ་ཡིན་པ་ཡིན་ན། ང་རང་ཚོ་དགེ་ལུགས་པའི་གི་པའི་བླ་ཆེན་མི་ཆེན་བཅས་ཀྱིས་ཨ་ནི་ཅིག་ད་ལྟ་དེ་འདྲའི་གི་ཆོས་བརྒྱུད་གཞན་པའི་གི་ཆོས་ཞུས་པ་ཡིན་ན་ཨ་ནི་སྲུང་མ་དེ་འཁོན་གྱི་འདུག་བསམ་པའི་གི་ལོག་རྟོག་འབྱུང་སྲིད་པ་རེད། དེ་འདྲའི་མ་རེད་དེ། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་འདི། ཆོས་བརྒྱུད་གཞན་པ་ལ་མ་དགའ་བ་དང་ཆོས་བརྒྱུད་གཞན་པ་ལ་མ་ཉན་ག་ཕྲག་དོག་བྱེད་མཁན་ཅིག་རྩ་བ་ཉིད་ནས་མ་རེད། འོ་ན་འདི་རྒྱུ་མཚན་ག་འདྲ་རེད་ཟེར་ན། ང་རང་ཚོ་དགེ་ལུགས་པ་གི་པའི་ལྕགས་རི་གི་ནང་ལོགས་ལ་ད་དེ་འདྲ་ཅིག་བྱེད་ཡོང་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། ང་རང་ཚོ་གི་བསྟན་པ་དེ་བསྲེ་ལྷད་ཞུགས་ཡོང་དུས་ཙམ་པ་བསྟན་པ་དེ་ཉམས་ཆག་འགྲོ་གི་ཡོད་རེད། བྱས་ཙང་བསྟན་པ་དེ་ཉམས་ཆག་འགྲོ་དུས་ད་ཁོང་རང་གི་གསུང་ཡ་དེ་བསྟན་པ་དེ་ཡིན་དུས་ཙམ་པ་ཨ་ནི་དང་པོ་དེ་ཐོག་མར་ཁྱེད་རང་དེ་འདྲ་མ་གནང་རོགས་གྱིས་ཟེར་ནས་པའི་ཞུ་བ་ཕུལ་བསྐུལ་བ་བྱེད་ཀྱི་ཡོད་རེད། ཡིན་ན་མ་བྱེད་དུས་ཙམ་པ་ཨ་ནི་པའི་ཁོ་རང་ཅིག་ལ་ག་རེ་ཟེར་དགོས་རེད། ད་གྱོད་དང་ཁ་མཆུ་ལ་སོགས་པ་གི་པའི་ཅིག་ད་མི་ཚེ་འདི་ལ་བཀྲ་མི་ཤིས་པ་མང་པོ་ཅིག་བྱུང་ནས་ཨ་ནི་སྐུ་ཚེ་མཛད་པ་འཕྲིན་ལས་ཟེར་ཡ་དེ་ཚོ་དེ་ད་པའི་མཐའ་མ་འཁྱོངས་པའི་གནས་ཚུལ་འདུག་སེ་ཆགས་པ་རེད། གལ་སྲིད་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཆོས་ལུགས་གཞན་པ་ལ་མ་དགའ་བ་ཅིག་དེ་འདྲའི་ཕྲག་དོག་གནང་མཁན་ཅིག་ཡིན་པ་ཡིན་ན། ང་རང་ཚོ་དགེ་ལུགས་པ་གི་པའི་ལྕགས་རི་གི་ཕྱི་ལོགས་ལ་ཨ་ནི་ཆོས་ལུགས་གཞན་པའི་བྱེད་མཁན་དེ་ཚོ་སུ་གཅིག་ལ་པའི་གནོད་འཚེ་བཏང་ཡོད་མ་རེད། དངོས་ཡོད་ཀྱི་ཁོ་རང་ཆོས་བརྒྱུད་གཞན་པ་ལ་མ་དགའ་མཁན་དེ་ལ་ཕྲག་དོག་བྱེད་མཁན་ཡིན་པ་ཡིན་ན་གཙོ་བོ་དེ་ནི་པའི་ཕྱི་ལོགས་ལ་འགྲོ་ཐུབ་ནས་དོགས་སུ་བྱས་ག་རེ་ཟེར་དགོས་རེད། ད་བོད་ཀྱི་ དེ་གཅིག་གི་བི་གེ་གི་ད་ཆོས་བརྒྱུད་གཞན་པའི་འཛིན་མཁན་དེ་ཚོ་ལ་དཔེ་བར་ཆད་བཏང་དགོས་ཡ་ཅིག་རེད་བ། རྩ་བ་ཉིད་ནས་བཏང་ཡོད་མ་རེད། བཏང་གི་མ་རེད། བཏང་སྲིད་གི་མ་རེད། མ་རེད་དེ་ང་རང་ཚོ་དགེ་ལུགས་པའི་ནང་ཁུལ་ལ་འདུག་ཆགས་ཡོང་པ་ཡིན་ན་ད་ཚར་བཅད་གི་ཡོད་རེད། དེ་ཚར་བཅད་དགོས་ཡ་ཅིག་རེད། དེ་ཚར་མ་བཅད་ན་ད་ང་རང་ཚོ་གི་དེ་རྟག་པ་རེ་གི་ཨ་ནི་སོ་སོ་ཆོས་ཆོས་བྱས་པ་དེ་ལ་ཕན་མ་ཐོགས་པ་རེད། སྲུང་མ་ཟེར་དུས་ཙམ་པ་ད་དེ་གི་ཁོ་རང་གི་དཔེ་མཚན་ཉིད་དང་ལྡན་ངེས་ཡོད་མ་རེད། ཁོ་རང་གི་སྲུང་ཡ་དེ་སྲུང་ཐུབ་གི་ཡོད་མ་རེད། བྱས་ཙང་ཡིན་དུས་ཙམ་པ་ང་རང་ཚོ་བསྟན་པ་ཟེར་ཡ་དེ་བསྲེ་ལྷད་འཇུག་ཡ་དེ་ལ་དཔེ་ཆེད་དུ་ག་རེ་ཟེར་དགོས་རེད། བསྲེ་ལྷད་འཇུག་མཁན་དེ་ཚོ་ལ་དཔེ་ཆེད་དུ་དཔེ་ཚར་གཅོད་ཡག་གི་ཆེད་དུ་ལ་ད་དཔེ་སྐོར་བཞེངས་པ་ཅིག་ཡིན་དུས་ཙམ་པ་ད་ཁོང་གི་དེ་གི་ཐོག་ལ་དཔེ་མི་སྲིད་པ་གི་བཀའ་གཉན་པོ་ཞེ་དྲག་རེད་གསུངས་མ་འདི། ཆོས་སྐྱོང་འདིའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ད་ལྟ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་དེ་ད་ལྟ་ང་རང་ཚོ་ལ་ཐུག་ཐུག་གི་བར་དུ་ལ་ད་བསྲེ་ལྷད་ཀྱི་གཡའ་ཟེར་ཡ་དྲི་མ་ཙམ་ཡང་ཞུགས་ཐུབ་ཡོད་མ་རེད། དེ་མ་གཏོགས་པ་གི་དངོས་ཡོད་གནས་ཚུལ་ཞུགས་འགྲོ་གི་ཡོད་རེད། དཔེར་ན་པཎ་ཆེན་སྐུ་ཕྲེང་བརྒྱད་པ་དེ་གི་ཁོ་རང་གི་དབང་ལ་ཅིག་ཕྱིན་པ་ཡིན་ན་བཀྲ་ཤིས་ལྷུན་པོ་གི་ནང་ལ་ཏན་ཏན་ག་རེ་ཟེར་དགོས་རེད། ང་རང་ཚོ་བསྟན་པ་དེ་ལ་བསྲེ་ལྷད་ཞུགས་འགྲོ་གི་རེད་དེ། གང་ཡིན་ཟེར་ན་པཎ་ཆེན་སྐུ་ཕྲེང་བརྒྱད་པ་དེ་སྐབས་དེ་དུས་བཀྲ་ཤིས་ལྷུན་པོ་ཁོ་རང་གི་ནང་ལ་ད་ཁོ་རང་ཡན་ཆོད་སུ་གཅིག་ཡོད་མ་རེད། ཆོས་སྲིད་གང་གི་ཐོག་ནས་ཁོ་རང་གི་གང་བྱས་ཆགས་ཀྱི་ཡོད་རེད། དེ་ཆགས་ཡོང་དུས་ཙམ་པ་ཁོ་རང་གི་རྐང་བཙུགས་ནས་ང་རང་ཚོ་དགེ་ལུགས་པའི་བསྟན་པ་དེ་ལ་བསྲེ་ལྷད་བཏང་འདོད་མེད་པ་ཡིན་ན་ལས་ཀྱང་། ཁོ་རང་གི་དཔེ་ཅིག་ཆོས་བརྒྱུད་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ད་ཞུས་པ་རེད། ཞུས་པའི་ནང་གི་ཁོ་རང་གི་ཅིག་ད་དེ་ཚོ་ཅིག་ཉམས་ལེན་གང་ལ་གང་འཚམ་ཅིག་གནང་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ཁོ་རང་གི་དེ་དགོན་པ་དེ་གི་ནང་ལ་སྤེལ་ཡོང་གི་རེད། དགོན་པ་དེ་གི་ནང་ལ་སྤེལ་ཟེར་དུས་ཙམ་པ་ད་ད་ག་རང་རེད། དེ་དང་གང་ཟག་གཅིག་གིས་ང་རང་ཚོ་དགེ་ལུགས་པའི་གི་དཔེ་ལྟ་སྤྱོད་གཙང་མ་འཛིན་མཁན་ཅིག་གིས་ཆོས་བརྒྱུད་གཞན་པའི་གི་ཆོས་ཅིག་ཞུས་པ་ཡིན་པ་ཡིན་ན་གང་ཟག་དེ་གི་རྒྱུད་དེ་ནང་ལ་ད་ག་རེ་ཆགས་ཀྱི་རེད་ཟེར་ན། དགེ་ལུགས་པ་གི་ལྟ་གྲུབ་གཙང་མ་མིན་པ་ཅིག་ཆོས་བརྒྱུད་གཞན་པའི་གི་ད་ལྷད་འདྲ་པོ་ཅིག་ཞུགས་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དེ་ནང་གི་དགོན་པ་གཅིག་གི་ནང་ལ་ང་རང་ཚོ་རི་བོ་དགེ་ལུགས་པ་གི་ཅིག་བསྟན་པ་མིན་པའི་གི་ད་ཅིག་ཆོས་བརྒྱུད་གཞན་པའི་ཅིག་ས་ཆོས་གནམ་ཆོས་ལ་སོགས་པ་དང་ཨ་ནི་ཅིག་འདྲ་མི་འདྲ་དེ་འདྲ་ཅིག་སྤེལ་ཡོང་པ་ཡིན་ན་ད་བསྟན་པ་འདི་ལ་ལྷད་ཞུགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ། ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་འདི་གི་སྐབས་དེ་དུས་དེ་འདྲ་ཅིག་ཚར་བཅད་མེད་པ་ཡིན་ན། བཀྲ་ཤིས་ལྷུན་པོ་ལྟ་བུ་ཅིག་ལ་ད་ལྟ་ང་རང་ཚོ་རི་བོ་དགེ་ལུགས་པའི་ལྟ་གྲུབ་གཙང་མ་འདི་འདྲ་ཅིག་ཚུད་ནས་གནས་ཐུབ་ཀྱི་ཡོད་མ་རེད། དེ་དང་དེ་འདྲ་བ་ཅིག་གིས་ཨ་ནི་ང་རང་ཚོ་རི་བོ་དགེ་ལུགས་པའི་གི་དཔེ་བླ་ཆེན་མི་ཆེན་མང་པོ་ཅིག་གིས་ཨ་ནི་ཕར་ཕྱོགས་ལ་འདུག་བྱས་ད་འདྲ་མི་འདྲ་མང་པོ་ཅིག་ལ་འབྲེལ་བ་བྱས་ཡོང་དུས་ཙམ་པ་ད་ཕར་ཕྱོགས་ཁོ་རང་ཚོ་གི་ཐོག་མར་ཆོས་དེ་ཞུ་ཡོང་དུས་ཙམ་པ་ག་རེ་ཀུན་སློང་ནང་ལ་ག་རེ་ཡོད་རེད་ཟེར་ན་མིའི་མགོ་སྐོར་རུ་ལ་ཚུད་འགྲོ་གི་ཡོད་རེད། མི་ཕར་ཕྱོགས་དེ་ཚོ་གིས་ཅིག་བླ་མ་ཡིན་ཟེར་དེ་ཉིད་དེ་ཚོ་གིས་ད་ཅིག་དཔེ་དང་པོ་ཉེ་བོ་འདྲ་བོ་ཅིག་བྱས། ཨ་ནི་དཔེ་ཁྱེད་རང་ཅིག་ཅིག་ཅིག་ཞུས་པ་ཡིན་ན་ད་དཔེ་ཞུ་བ་ཅིག་ཆགས་ཡོད་རེད་ཟེར་ཡ་འདྲ་བོ། ད་དཔེ་ཁོ་རང་ཚོ་ལ་ཅིག་དགེ་ལུགས་པའི་ཆོས་འདི་ལས་ལྷག་པ་ཟབ་པ་མྱུར་བ་དཔེ་ཞུ་བ་ཅིག་གི་དཔེ་ད་མན་ངག་འདྲ་བོ་ཅིག་ཡོད་མདོག་མདོག་ཟེར་མང་པོ་ཅིག་བཤད་ཡོང་དུས་ཙམ་པ་ཨོ་ད་ག་རང་མིན་འགྲོ་དེ་ཡིན་པ་རེད་བསམ་བསམ་འདྲ་བོ་དེ་འདྲས་བྱས་ནས་ཨ་ནི་ད་ཞུས་བཞག་གི་ཡོད་རེད། ཕྱོགས་གཅིག་ནས་དེ་འདྲས་ཆགས་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་ད་ལྟ་དེ་ཁ་སང་ཞུས་པ་ནང་གི་སྒྱུ་འཕྲུལ་ཟེར་ཡག་གི་ད་བསྟན་པ་དེ་ད་ཅིག་འདྲེས་བསྡད་པའི་བཟོ་འདྲ་ཆགས་ཡོང་གི་ཡོད་རེད། སྒྱུ་འཕྲུལ་ཟེར་གི་བསྟན་པ་དེ་ང་རང་ཚོ་དགེ་ལུགས་པའི་ངོས་ནས་བཤད་པ་ཡིན་ན། སྟོན་པ་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཅིག་ཡིན་པ་ཅིག་ཁས་ལེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཅིག་ཆང་དང་ནག་མོ་གཉིས་རྐྱང་རྐྱང་ཅིག་ལ་དཔེ་ལོངས་སུ་སྤྱོད་དུ་དགོས་ཡག་གི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྒྱུ་འཕྲུལ་ཟེར་ཡག་དེ། སྦྱོར་བ་དང་སྒྲོལ་བ་ཟེར་གྱི་ཡོད་རེད། སྦྱོར་བ་ཟེར་དུས་ཙམ་པ་ད་བུད་མེད་བསྟེན་ཡག་དེ་རང་ཟེར་གྱི་ཡོད་རེད། ད་དྲང་པོ་བཤད་ན། ཨ་ནི་ཅིག་ཆོས་པ་ཡིན་ཟེར་ཡག་འདྲ་བོ་དང་ཅིག་དགེ་ཚུལ་སློང་ཡིན་ཟེར་ནས་ལས་ད་དུང་ཅིག་བུད་མེད་ལ་དཔེ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཚོད་མེད་པའི་གི་དཔེ་སྤྱོད་བསྡད་ཡག་དེ་ཚོ་དེ་ལ་ད་སྦྱོར་བ་ཟེར་བའི་མིང་དེ་འདྲ་བཏགས། སྒྲོལ་བ་ཟེར་དུས་ཙམ་པ་ད་དཔེ་མཐུ་རྒྱག་ཡག་དེ་རེད། མཐུ་ངན་སྔགས་ཀྱི་སྒོ་ནས་ཕ་རོལ་པོ་སོ་སོ་གི་ད་ལྟ་རྒྱུ་མི་མཐུན་པ་དེ་རྩ་མེད་བཟོ་ཡག་དེ་ལ་སྒྲོལ་བ་ཟེར་གྱི་ཡོད་རེད། སྒྱུ་འཕྲུལ་ཟེར་དུས་ཙམ་པ་ད་དེ་འདྲས་ཅིག་གི་དཔེ་དམ་པ་འདྲ་པོ་ཅིག་ལ་ཞུགས་དེ་ཉིད་དེ་ཚོ་དེ་ད་འབྲེལ་བ་ཆགས་འགྲོ་གི་ཡོད་རེད། འདི་ཚོ་ང་རང་ཚོ་ད་ལྟ་འདི་ཕ་ཁུ་བླ་མའི་ཞལ་ལུང་གི་ནང་ལ་ཐོན་བསྡད་པའི་གི་ད་མཚན་འཁོད་པའི་གི་ད་རི་བོ་དགེ་ལུགས་པ་གི་དེ་གི་བླ་ཆེན་མི་ཆེན་མང་པོ་ཅིག་འདུག་ཨ། དེ་ཚོའི་གི་ཆོས་ཞུ་སའི་གི་བླ་ཆོས་ཞུ་ཡག་གི་རྙིང་མའི་གི་ཆོས་རེད་ཟེར་དེ་ཡག་དེ་ཚོ་དེ་མཐར་གཏུགས་ན་ད་སྒྱུ་འཕྲུལ་ཟེར་ཡག་ད་དེ་ནི་བཟོ་འདྲ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེ་བ་དེ་འདུག་ཆགས་ཡོང་དུས་ཙམ་པ་ཨ་ནི་ཅིག་ང་རང་ཚོ་དེའི་གི་སྒྱུ་འཕྲུལ་ཟེར་ཡག་དེ་ད་རི་བོ་དགེ་ལུགས་པའི་གི་བསྟན་པ་འདིའི་ནང་ལ་སླེབས་པ་ཡིན་པ་ཡིན་ན་ཨ་ནི་རི་བོ་དགེ་ལུགས་པའི་གི་བསྟན་པ་ཟེར་ཡག་དེ་ད་ལྷད་ 100%ཞུགས་འགྲོ་གི་ཡོད་རེད། ད་ལྟ་ང་རང་ཚོ་དཔེར་ན་རི་བོ་དགེ་ལུགས་པ་ཟེར་དུས་ཙམ་པ་ཕྱི་མདོ་བའི་ཀུན་སྤྱོད་གཙང་མ་ཟེར་ཡོང་དུས་ཙམ་པ་ད་གྲྭ་པ་ཟེར་ཡ་དེ་གི་དེ་དགེ་ཚུལ་སློང་གི་སྡོམ་པ་ཟེར་ཡ་དེ་ག་འདྲའི་འདྲ་ཅིག་གསུང་གི་ཡོད་རེད། ད་དཔེ་དངོས་གནས་དྲང་གནས་པའི་སྲོག་བསྡོས་འདྲ་བོ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། གལ་སྲིད་ཅིག་གྲྭ་པ་ཨ་ནེ་ཟེར་ཡ་དེ་ཡིན་པ་ཡིན་ན་ཁོ་ཉོན་མོངས་དབང་གིས་ཅིག་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ན་དེ་གི་སྡོམ་པ་མགོ་མ་ཐོན་པ་དེ་འདྲ་ཡོང་གི་ཡོད་རེད། མགོ་མ་ཐོན་པ་དེ་ནས་བཟུང་སྟེ་ཅིག་དགོན་པ་ནང་ལ་པའི་གྲྭ་པ་ཡིན་མདོག་མདོག་བྱས་ནས་འདུག་ཡག་གི་བསམ་བློ་ཟེར་ཡ་དེ་ད་སུ་གཅིག་ལ་ཡོད་མ་རེད། དེ་ནས་བཟུང་སྟེ། ཅིག་སོ་སོ་གི་སེམས་ནང་ལ་པའི་གནོང་འགྱོད་ཞེ་དྲག་ཡོད་རེད་ལབ་ནས་པའི་ཆུང་ས་ནས་བཤད་པས་ན་ངོ་ཚ་ཟེར་ཡ་འདྲ་བོ་ད་ཅིག་གཞན་པའི་ལ་པའི་སྔས་མ་ནང་བཞིན་པའི་སྐད་ཅིག་ད་དེ་ནས་མགོ་འཕང་འདྲ་བོ་ཁྱོན་ནས་མེད་པ་ཆགས་ནས་ཆགས་འགྲོ་གི་ཡོད་རེད། དེ་ག་རེ་རེད། འདུལ་བའི་གི་བསྟན་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་རི་བོ་དགེ་ལུགས་པའི་ནང་ལ་པའི་གཙང་མ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད། ཡིན་ན་ཡང་གཞན་པའི་དེ་ཚོ་ལ་དེ་འདྲ་ཡོད་མ་རེད་དེ། དཔེར་ན་ང་རང་ཚོ་རྒྱལ་བ་ལྔ་པའི་གི་རྣམ་ཐར་ནང་ལ་བལྟ་ཡོང་དུས་ཙམ་པ་རྒྱལ་བ་ལྔ་པའི་ཨ་ནི་པའི་དགེ་སློང་ཐེངས་མ་གཉིས་གྲུབ་པའི་སྐད་ཆ་འདུག་བ། ཨ་ནི་དེ་དང་དེ་འདྲ་བ་མང་པོ་ཆགས་བསྡད་ཡོད་རེད་ད། སོ་སོ་སྤུ་གུ་ཕ་རྒན་ཆགས་ཚར་ནས་ལས་པའི་དེ་གི་གྲྭ་ཆས་གོན། ད་དུང་དེས་མ་ཚད་པ་གི་ཨ་ནི་གཅིག་གི་དགེ་ཚུལ་སློང་གི་སྡོམ་པ་འབོག་ཆོག་བྱེད་ཀྱི་ཡོད་རེད། ད་ལྟ་དེ་ཚོ་ཁག་ཅིག་གི་རྒྱལ་བ་ལྔ་པས་དེ་འདྲ་གནང་འདུག་བ་ས། སོ་སོ་སྤུ་གུ་ཕ་རྒན་ཆགས་ཚར་དུས་དགེ་སློང་གི་སྡོམ་པ་འབོག་ཆོག་བྱེད་ཟེར་དུས་ཙམ་པ་ད་སངས་རྒྱས་ཀྱི་བསྟན་པ་ལ་དེ་ལས་རྨ་ཁ་ཆེ་ས་བཟོ་ཡ་ཡོད་རེད་པས། སངས་རྒྱས་ཀྱི་བསྟན་པའི་གི་ཆོམ་རྐུན་ཟེར་ཡ་ད་དེ་ལས་ལྷག་པའི་གི་ཆོམ་རྐུན་ཡ་ཡོད་ཀྱི་མ་རེད་བསམ་གི་ཡོད། རྣམ་པ་ཚོ་དགོངས་པ་བཞེས་ཤོག་ད་དེ། བྱས་ཙང་འདི་ཚོ་དེ་ག་ན་ཐུག་ཏུ་ཡོད་རེད། ཁོང་རང་ཚོ་གི་ཕ་གི་ཆོས་ཞུ་ས་དེ་གི་པའི་བླ་མ་དེ་གི་ད་བྱིན་རླབས་ཞུགས་ཏུ་ཡོད་རེད། ཁོ་རང་ཚོ་གི་ཆོས་ཞུ་སའི་བླ་མ་དེ་ཚོ་ཡང་དེ་འདྲའི་ཆགས་ཏུ་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་མེད་ནས་ལས་པའི་གྲྭ་ཆས་འདྲ་པོ་ཅིག་གོན། སྐྲ་དེ་ཚོ་འདྲ་མི་འདྲ་མང་པོ་ཅིག་བྱུག་ཨ་ནི་ཅིག་བཏུང་ཡག་དེ་ཆང་རྐྱང་རྐྱང་བཏུང་། ཁྲིད་ཡག་དེ་ནག་མོ་ཅིག་ཁྲིད་ནས་འགྲོ་བསྡད་ཡག་ཅིག་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་ག་རེ་རེད། སོ་སོ་གི་པའི་ལྟ་བ་ཟེར་ན་འདྲ། སྤྱོད་པ་ཟེར་ན་འདྲ། གང་ལྟར་དེ་གི་ཆོས་ཟེར་ན་འདྲ། འོ། དེ་དང་ང་རང་ཚོ་རི་བོ་དགེ་ལུགས་པའི་བསྟན་པ་གཉིས་པོ་དེ་ད་པའི་ག་རེ་ཟེར་དགོས་རེད། པའི་གི་སྨན་དང་དུག་ནང་བཞིན་ཆགས་པ་རེད། དྲང་པོ་བཤད་ན། ཁོང་ཚོ་ལ་དེ་འདྲའི་ཅིག་གི་ཆོས་སྐོར་ལ་ཞུགས་ཚར་དུས་ཙམ་པ་ཨ་ནི་སྤྱོད་པ་དེ་ཡང་ད་ག་ནང་བཞིན་ཆགས་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ཚོ་ལ་དཔྱད་པ་ཅིག་གནང་ཤོག་ད། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ། ང་རང་ཚོ་རི་བོ་དགེ་ལུགས་པ་གི་བསྟན་པ་འདི་ལ་དངོས་གནས་དྲང་གནས་ཀྱི་པའི་ཆོས་སྐྱོང་སུ་ལས་ལྷག་པའི་གི་པའི་ད་བཀའ་དྲིན་ཅན་ཅིག་ཆགས་བསྡད་ཡོད་རེད། ཆོས་སྐྱོང་འདིའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོ་དགེ་ལུགས་པའི་གི་ནང་ལ་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་གི་པའི་ལྟ་སྒོམ་སྤྱོད་གསུམ་ལས་ད་ཟུར་དུ་གྱུར་པའི་ཅིག་གི་ཡིག་འབྲུ་སྣ་གཅིག་ད་ལྟ་ང་རང་ཚོ་ལ་འདྲེས་ཡོད་མ་རེད་དེ། དེ་ཆོས་སྐྱོང་འདི་གི་བཀའ་དྲིན་རེད། དེ་རེད་མ་གཏོགས་པ་གི་ད་མང་པོ་ཅིག་གི་ཕྱག་ལས་ཕྱོགས་ལ་བཟོས་ཚར་ཡོད་རེད། ད་ད་ལྟ་ང་རང་ཚོ་གོང་ས་14པ་གི་པའི་མི་ཚེ་འདི་གཅིག་གི་རིང་ལ་ད་དེ་འདྲའི་གི་ཅིག་ཆུང་ས་ནས་བཤད་པ་ཡིན་ན་ཅིག་ཕར་ཚུར་གཅིག་གིས་གཅིག་ལ་ཆོས་ལུགས་ཕན་ཚུན་བསད་ཡག་འདྲ་བོ་དང་། ཆེ་ས་ནས་བཤད་པ་ཡིན་ན་ཆོས་ལུགས་གཅིག་ཏུ་འགྱུར་ཡག་གི་པའི་དགོངས་བཞེད་དེ་འདྲ་ཅིག་གནང་ཡོད་རེད་དེ། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཛད་མཁན་གྱི་གང་ཟག་དེ་དང་ཨ་ནི་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོང་གི་ཐུགས་རྗེ་འཕྲིན་ལས་ལ་བརྟེན་ནས་ད།